གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་སློབ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོ་ཉི་མ་16་པ་དེ་ཡིན་ས་ཡོད། དེ་ནས་ཁ་སང་དྲུག་བརྒྱ་35་གི་ནང་ལོགས་ནས་རང་བཞིན་བརྗོད་པའི་རྒྱན་དང་ཨ་ནི་དཔེ་རྒྱན་གཉིས་ཞུས་ཚར་བ་རེད། དེ་རིང་གསུམ་པ། ཨ་ནི་གཟུགས་རྒྱན་ས་ནས་མར་ཞུ་ཡོང་གི་ཡིན། གསུམ་པ་གཟུགས་རྒྱན་བཤད་པ་ལ། ཨ་ནི་གཟུགས་རྒྱན་གྱི་མཚན་ཉིད་བཤད་པ་བྱས། གཟུགས་རྒྱན་གྱི་དབྱེ་བ་བཤད་པ་བྱས། དཔེ་གཟུགས་ཐུན་མོང་དུ་མཇུག་བསྡུ་བ་ཟེར་ནས་དོན་ཚན་གསུམ་ཐོག་ནས་བཤད་དགོས། ད་རྣམ་པ་ཚོ་དེ་རིང་བར་དུ་མ་སོང་ན་གད་མོ་ཆེ་ནས་གད་མ་ཤི་ཐེབས་པོ། ད་ཉི་མ་ཁ་ཤས་རྗེས་ལ་ངས་བློ་གྲོས་ཟེར་གང་ག་གད་མོ་བགད་ནས་ཤི་ཆོག་སོ་སོ་ས་སྒོ་ཕྱེ་ཚར། དོ་དགོང་ཐོ་རྒྱག་ཚར། ད་ཡ་བཟོ་བཞག་མ་ཐུབ་ན་ཡ་དགའ་བཞག་མ་ཐུབ་ཡོད་མ་རེད། ཨོ་ཡ་དེ་བར་དུ་དེར་གད་མོ་ཆེ་ནས་མ་བགད་དེ་ག་ག་རེ་ར་ཆགས་འགྲོ་ལེ་ཡིན་ན་དྲན་དེ་ཡིན། ཨོ་དེ་གད་མོ་བགད་ལྷག་མེད་ངེས་ཆགས། དེ་ནས་དང་པོ་གཟུགས་རྒྱན་གྱི་མཚན་ཉིད་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ་ཐ་དད་སྔ་མ་བྱས་པ་ཡི་དཔེ་ཉིད་དག་ནི་གཟུགས་རྒྱན་ཏེ་ཟེར། དེའི་དོན་དག་ག་རེ་ལབ་དགོས་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་དོན་དངོས་ཐོག་ལ་ངོ་བོ་ཐ་དད་ལས། དཔེ་ནམ་མཁའི་ཟླ་བ་དང་དཔེ་ཅན་འཛིན་མའི་གདོང་གཉིས་ཐ་དད་ཡིན་པ་མ་ཟད་གནམ་དང་ས་གི་ཁྱད་པར་དེ་གས་ཚོ་ཆགས་བསྡད་ཡོད་རེད། ཡིན་ན་ཡང་སྙན་ངག་མཁན་གྱིས་ཨ་ནི་དཔེ་དང་དཔེ་ཅན་གཉིས་དེ་ལ་ངོ་བོ་ཐ་དད་ཡིན་ན་ཡང་ཚིག་གི་ངོ་གདོང་ནས་ངོ་བོ་ཐ་དད་མིན་པ་དང་ངོ་བོ་གཅིག་ཡིན་པའི་རྣམ་པ་ལྟ་བུ་སྒྲོ་བཏགས་ནས་བརྗོད་པའི་དཔེ་དེ་བྱས་པ་དེ་ལ་ཨ་ནི་གཟུགས་རྒྱན་ལབ་ཀྱི་ཡོད་རེད། ཨོ་དེ་ལ་དེ་གསལ་པོ་ཅིག་ཤེས་པ་ཟེར། དཔེ་རྒྱན་དང་གཟུགས་རྒྱན་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། དཔེ་རྒྱན་ཟེར་མཁན་དེ་འདྲ་བ་ཙམ་རེད། འདྲ་ཟེར་དེ་ནི་ཐ་དད་ཡིན་པའི་ཆ་རེད། འདྲ་ས་དེ་འདི་རེད། འདྲ་མཁན་དེ་འདི་རེད། ཁྱེད་ཀྱི་གདོང་ནི་པད་མ་བཞིན་དུ་མཛེས་ཟེར་ལབ་ན། འདྲ་ས་དེ་དཔེ་རེད། དེ་མེ་ཏོག་པད་མ་རེད། འདྲ་མཁན་དེ་དཔེ་ཅན་རེད། གདོང་པ་རེད། གདོང་པ་དེ་པད་མ་ལ་འདྲ་པོ་འདུག་འདྲ་ལབ་ཚར་ནས་བཟུང་པ་གཅིག་ལ་ཐ་དད་ཡིན་པ་དེ་བཤད་དགོས་ཡོད་མ་རེད། འདྲ་ལབ་ཚར་ནས་བཟུང་པ་གཅིག་དེ་དངོས་གནས་མ་ཡིན་པ་བཤད་དགོས་ཡོད་མ་རེད། འདྲ་ཟེར་ཡ་དེ་དངོས་གནས་མ་ཡིན་པའི་དོན་དག་རེད། ད་དུང་འདྲ་ཟེར་མཁན་དེ་དེ་ལས་ཁ་གསལ་རུ་བྱས་ཡོང་ན་རྫུན་མ་ཡིན་པའི་དོན་དག་རེད། སྐུ་འདྲ་ཟེར་དུས་སྐབས་སྐུ་དངོས་གནས་མ་ཡིན་པ་དེ་ལ་ཟེར་དགོས། ཨ་ནི། འདྲ་པོ་ཅིག་བཟོ་ཤོག་འདུག་ཟེར་དུས་སྐབས་ལ་དངོས་གནས་མ་ཡིན་པ་དེ་དང་ཤོག་འདྲ་པོ་རྫུན་མ་ཅིག་བཟོ་བ་དེ་ཆགས། འོ་དེ། འདྲ་ཟེར་ཡ་དེ་ག་ཚད་ཅིག་ལབ་ན་མ་ལབ་ན་གང་ལྟར་ཡང་འདྲ་ས་དང་འདྲ་མཁན་གྱི་ཁ་ཁ་ཡིན་པ་དེ་གསལ་པོ་བཟོ་ཚར་སོང་། དེ་གཅིག་པ་མ་ཡིན་པ་གསལ་པོ་བཟོ་ཚར། དཔེ་ཆ་ཡང་ད་ཁོ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ལབ་པ་ཆ་བཞག་ན་ཚིག་གི་ངོ་གདོང་ནས་གཅིག་པ་གཅིག་རྐྱང་རེད་ལབ་པ་རེད་མ་གཏོགས་དོན་དག་ལ་འདྲ་གི་འདུག་ཟེར་དེ་ལས་ཡག་ཟེར་ཅིག་གོ་ཐུབ་ཀྱི་ཡོད་མ་རེད། འདྲ་ཟེར་མཁན་དེ་ལབ་ཚར་ནས་བཟུང་པ་གཅིག་ལ་གཅིག་པ་དངོས་གནས་མ་ཡིན་པ་ཐག་ཆད་ཚར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། འདྲ་བའི་ཕྱིར་ན་དངོས་མ་ཡིན་ཟེར་བ། ཐོ་ཡོར་ལ་ནི་མི་སླུ་བཞིན་ཟེར། འོ་དེ་ཡི་ཚེ་ན་ཁ་སང་དཔེ་རྒྱན་བཤད་པའི་སྐབས་སུ་འདྲ་པོ་འདུག་ཟེར་དེ་གཅིག་པོ་རེད། དེ་དུས་སྐབས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འདྲ་ས་དེ་པད་མ་རེད། འདྲ་མཁན་དེ་ཁྱེད་རང་གདོང་པ་རེད་ཟེར་ན་ངོ་བོ་ཐ་དད་པའི་སྒོ་ནས་འདྲ་བ་དེ་བསྟན་པ་རེད། ད་གཟུགས་རྒྱན་ཟེར་མཁན་དེ་དེ་མ་རེད། དེ་ལས་ཕར་ཐག་ཉེ་རེད། ངོ་བོ་གཅིག་པའི་སྒོ་ནས་འདྲ་བ་དེ་དང་དེ་རེད། འདྲ་བ་དེ་ཚད་ལས་བརྒལ་ནས་ངོ་བོ་གཅིག་པ་ཡིན་པའི་རྣམ་པ་དེ། ངོ་བོ་གཅིག་པ་ཡིན་པ་ཟེར་ན་དཔེ་ཆ་བཞག་ན་གསེར་གྱི་བུམ་པ་ཟེར་བ་ལྟ་བུ། གསེར་གྱི་བུམ་པ་ཟེར་མཁན་དེ་གསེར་དང་ངོ་བོ་གཅིག་གསེར་དེ་ཚུར་བཞག་བུམ་པ་ཕར་བཞག་རྒྱུ་ཡོད་མ་རེད། གསེར་གྱི་བུམ་པ་ལའང་དེ་གར་གསེར་དང་བུམ་པ་གཉིས་ཀ་ག་བ་འགྲོ་ན་མཉམ་དུ་མཉམ་དུ་འགྲོ་བཞག་ན་མ་གཏོགས། ཁོ་གསེར་གྱི་བུམ་པ་དེ་གསེར་གྱི་ངོ་བོ་ཆགས་ཚར། གསེར་ཚུར་བཞག་བུམ་པ་ཕར་བཞག་རྒྱུ་ཡོད་མ་རེད། ཨོ་ད་ག་ནང་བཞིན་གྱི་གདོང་པའི་ཟླ་བ་ཟེར། གདོང་གི་ཟླ་བ་ཟེར་ལབ་ན། གདོང་པ་དེ་ཚུར་ཕྱོགས་ཚུར་བཞག་ཟླ་བ་དེ་ཕར་ཕྱོགས་ཕར་བཞག་ཡ་ཡོད་མ་རེད། གདོང་པ་དང་ཟླ་བ་གཉིས་ངོ་བོ་གཅིག་བཟོ་ཚར། གདོང་པ་དང་ཟླ་བ་གཉིས་ངོ་བོ་གཅིག་བཟོ་ཚར་བ་ཡིན་ཙང་ནས་ཨ་ནི་འདི་དཔེ་དེ་ལ་མིང་དངོས་གནས་ག་རེ་བཏགས་པ་རེད་ཟེར་ན་ངོ་བོ་ཉིད་ཀྱི་དཔེ་ཟེར། ངོ་བོ་ཉིད་ཀྱི་དཔེ། འཇམ་མགོན་ས་སྐྱ་པཎྜི་ཏའི་གི་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་འདི་ལ་གཟུགས་རྒྱན་ཟེར་ནས་མིང་བྲིས་ཡོད་མ་རེད། ངོ་བོ་ཉིད་ཀྱི་དཔེ་ཟེར་ལ། ངོ་བོ་ཉིད་ལབ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་གི་ངོ་བོ་ལས་ལོགས་སུ་ཅིག་ཤོས་མེད་པ། གཅིག་གི་ངོ་བོ་ཉིད་དུ་ཅིག་ཤོས་དེ་ཡང་གྲུབ་པ་བསྟན་དགོས། ཨ་ནི་གདོང་གི་ཟླ་བ་ཟེར་བ་དེ་ག་ལ་གདོང་པ་དེ་ཟླ་བའི་ངོ་བོ་ཉིད་དུ་གྲུབ་པ་དང་། ཟླ་བ་དེ་གདོང་པའི་ངོ་བོ་ཉིད་དུ་གྲུབ་པ། དེ་གཉིས་ངོ་བོ་ཁ་ཁ་ཤེས་ཀྱི་མེད་པའི་རྣམ་པ་ལྟ་བུ་ཞིག་ཡོད་པ་ཡིན་ཙང་ནི་ངོ་བོ་ཉིད་ཀྱི་དཔེ་ཟེར། དེ་ནས་ངོ་བོ་ཉིད་ཟེར་ཡ་དེ་ཨ་ནི་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་སྙན་ངག་མེ་ལོང་རྒྱན་འོང་དེ་ག་ལ་ཨ་ནི་ངོ་བོ་ཉིད་དེ་ད་ཁ་གསལ་རུ་གཏོང་བའི་གཟུགས་རྒྱན་ཟེར། ཨ་ནི་གཟུགས་རྒྱན་ཟེར་ལབ་ཆོག་དེ་ཡིན་ན་ཁོ་སྒྲ་གི་ཐོག་ནས་བཤད་ན་འགལ་བ་འགྲོ་ཡ་གང་ཡང་མེད་པ་རེད། ངོ་བོ་ཟེར་ཡ་དང་གཟུགས་ཟེར་མཁན་གཉིས་ཀ་རྒྱ་གར་སྒྲ་གི་ཐོག་ལ་སྐད་དེ་གཅིག་པ། རུ་པ་ཟེར་མཁན་དེ་ང་ཚོས་རུ་པ་ཤ་དང་འགན་དེ་ར་ས་པ་ཤ་འོང་ལ་ཡོད། ཨོ་རུ་པ་ཟེར་མཁན་དེ་རུ་པ་ཟེར་མཁན་དེ་ཕྱོགས་གཅིག་ནས་གཟུགས་ལ་གོ་དགོས་རེད། ཕྱོགས་གཅིག་ནས་ངོ་བོ་ལ་གོ་དགོས་རེད། ཨོ་བྱས་ཙང་དེ་ཡིན་ཙང་ནས་ད་འདི་ལ་ཁ་ཤས་ངོ་བོ་ཉིད་ཀྱི་དཔེ་ཟེར། ཁ་ཤས་ཀྱིས་གཟུགས་རྒྱན་ཟེར་མིང་བཏགས་པ། ད་གཏིང་ཟབ་ལས་བྱས་ན་ངོ་བོ་ཉིད་ཀྱི་དཔེ་ཟེར། དེ་གི་དངོས་གནས་བྱས་ན་ཁོ་གཏིང་ཟབ་འདྲ་ཞིག་འདུག་ད་གནད་འགག་གོ་བདེ་ལས་འདྲ་བྱས་ན་དཔེ་གཟུགས་རྒྱན་ཟེར་ན་གོ་བདེ་ས་རེད། ཨོ་དེའི་རྣམ་གཞག་དེ་ཤེས་པ། ད་འདང་རྒྱག་ནས་བཤད་ན་དཔེ་རྒྱན་ཟེར་ན་དཔེ་དང་དཔེ་ཅན་གཉིས་ངོ་བོ་ཐ་དད་པའི་སྒོ་ནས་འདྲ་བ་བསྟན་པ། གཟུགས་རྒྱན་ཟེར་ན་དཔེ་དང་དཔེ་ཅན་གཉིས་ངོ་བོ་གཅིག་པ་ཡིན་པའི་གི་རྣམ་པའི་གི་སྒོ་ནས་འདྲ་བ་བསྟན་པ་རེད། ཨོ་དེའི་རྣམ་གཞག་དེ་ཧ་གོ་བ་ཅིག་ཁྱེད་ཀྱི་གདོང་ན་པདྨ་བཞིན་དུ་མཛེས་ཟེར་ན་དཔེ་རྒྱན་རེད། ཁྱེད་ཀྱི་གདོང་གི་པདྨ་མཛེས་ཟེར་ན་གདོང་དང་པདྨ་གཉིས་ངོ་བོ་གཅིག་ཟེར་བྱ་བ་ཡིན་ཙང་ནས་གཟུགས་རྒྱན་རེད། དེའི་རྣམ་གཞག་གསལ་པོ་ཡག་པོ་ཧ་གོ་བ་ཅིག་ཨོ་བྱས་ཙང་དེ་གལ་ཆེ་ཤོས་མ་རེད། དེ་ཧ་གོ་ཚར་བའི་རྗེས་ལ་དེ་ནས་གཟུགས་རྒྱན་དེ་ཚོ་ཞེ་དྲག་མ་བཤད་ན་ད་ཁོ་ག་སོ་རྨང་གཞི་འདྲ་བོ་ད་ཧ་གོ་ཚར། ཨོ་དེ་གི་གཟུགས་རྒྱན་གྱི་གོ་དོན་དེ་ཤེས་ཚར་བ་ཡིན། ཨ་ནི་བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བའི་ལྷའི་སྙན་ངག་གི་རྩ་བ་གི་ནང་ལོགས་ལ་དཔེ་གཉིས་དེ་ལ་ཡོད། ཐ་དད་སྣང་མུན་ཕྱེད་པ་ཡི། དཔེ་གཉིས་ངོ་བོ་གཅིག་ལྡན་དཔེ་ཟེར་ནས་ལ་ཡོད། རྒན་ས་པས་བྲིས་པ་ནང་བཞིན་གྱི་རེད་ལ། ད་དེའི་ཤེས་ཚུལ་སུ་འདི་གི་འགྲེལ་པ་གྲགས་ཆེ་ཤོས་དེ་ནི་ཁམས་འགྲེལ་ནང་ལོགས་ལ་ཨ་ནི་ཐ་དད་སྣང་མུན་ཕྱེད་པ་ཡི། དཔེ་གཉིས་དག་ནི་གཟུགས་རྒྱན་ལྡན། ཤོ་ལོ་ཀ་རྩ་བའི་གསུངས་པ་ནང་བཞིན་བྱས་ནས་ལ་ཡོད། དོན་དག་གཅིག་པ་རེད། ཤེས་ཁེ་ཡོད་མ་ཐག་འོ་ད་དེ་གི་དཔེ་རྒྱན་གྱི་གོ་དོན་དེ་ཞུས་ཚར་བ་ཡིན། ད་གཉིས་པ་ཨ་མ་རེད། གཟུགས་རྒྱན་གོ་དོན་ཞུས་ཚར། གཉིས་པ་གཟུགས་རྒྱན་དེ་ལ་ནང་གསེས་དབྱེ་བ་ག་ཚོད་ཡོད་རེད་ཟེར་ན་སྤྱིར་བཏང་མང་པོ་ལོས་ཡོད། དེ་ནི་སྙན་ངག་མེ་ལོང་མའི་ནང་ལོགས་ལ་དེ་དབྱེ་བ་ཨ་ནི་20་ཞེ་ནས་བཤད་ཡོད། 20་དེ་སྙན་ངག་ཁོ་རང་གི་ནང་ལོགས་ལ་དེ་སྐད་ཡོད་མ་རེད། ག་རེ་ཟེར་དགོས་རེད། སྡོམ་ཚིག་ཟེར་མཁན་བཀོད་ཡོད་མ་རེད། དེ་ནི་སྙན་ངག་གི་འགྲེལ་པ་དེ་ཚོ་ནང་ལོགས་ལ་སྡོམ་ཚིག་བཀོད་ཡོད་རེད། དེ་ནི་བརྩམས་པའི་འཇུག་སྒོ་ནང་ལོགས་ངས་སྡོམ་ཚིག་གི་ཐོག་ནས་བྲིས་བཞག་ཡོད། འོ་དེ་གི་སྡོམ་ཚིག་དེ་ཡིན་མིན་ཅིག་ཀློག་འགྲོ་དགོས། འོ་ཡ། དེ་ནས་བསྡུས་པའི་ཚུལ་དུ་མ་བསྡུས་པའི་བསྡུས་ཤིང་མ་བསྡུས་མཐའ་དག་ཆ་ཤས་དོན་ནི་ཆ་ཤས་ཀྱི་ཡན་ལག་13་པ་མི་མཉམ་ཁྱད་པར་འགལ་དང་བརྒྱ། ཨ་ནི་རྒྱན་དང་དཔེ་དོན་འགོག་པ་དང་། མཉམ་སྦྱོར་གཟུགས་ཅན་སྤྱི་གཟུགས་ཅན། སྙན་དོན་གཟུགས་ཅན་དོན་20། འདི་དག་གཟུགས་རྒྱན་རྣམ་གྲངས་ཡིན། འོ་ཡ། ད་གཟུགས་རྒྱན་དེ་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་ཟེར་ན་ངས་ཕན་ཞིག་ཡོད་རེད། འོ་དེ་ས་20་ཡོད་རེད། དེ་ནས་ད་20་དེ་ཚོ་རིམ་པས་བཞིན་དུ་མ་ཨ་ནི་ཞུ་བ་ལ་དང་པོ་ཨ་ནི་བསྡུས་པའི་གཟུགས་རྒྱན་ཟེར་མཁན་དེ། བསྡུས་པའི་གཟུགས་རྒྱན་ལས་སླ་པོ་ཞེ་དྲག་རེད། ག་རེ་བསྡུས་རེད་ཟེར་ན་དཔེ་དང་དཔེ་ཅན་བར་དུ་སྣང་ཡུལ་གྲུབ་པ་བསྡུས་པའི་གཟུགས་རྒྱན་ཡིན་ཙང་ནས་བསྡུས་པའི་གཟུགས་རྒྱན་ཟེར། དེ་ནི་ལས་སླ་པོ་ག་གེ་ཅིག་ཡོད་མ་རེད། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། རྐང་པ་འཁྲི་ཤིང་ལག་པ་ནི། ཨ་ནི་པདྨ་སོར་མོ་ཡང་དག་གོ་ཟེར། འོ་དེ་ག་རེ་ལབ་དགོས་རེད་ཟེར་དུས་སྐབས་ལ། རྐང་པ་དེ་འཁྲི་ཤིང་གི་གཟུགས་སུ་བཀོད། འཁྲི་ཤིང་དེ་མར་ག་རེ་འཁྲི་ཤིང་གི་གཟུགས་སུ་བཀོད། ལག་པ་དེ་པདྨོ་གི་གཟུགས་སུ་བཀོད། སེན་མོ་དེ་ཚོ་ཡང་དག་གཟུགས་སུ་བཀོད་པ། འོ་དེ་རྐང་པ་དེ་འཁྲི་ཤིང་གི་གཟུགས་སུ་བཀོད་པ། ཨ་ནི་རྐང་པ་ལ་ཡོད་པའི་ལག་པ་དེ་མེ་ཏོག་པདྨའི་གཟུགས་སུ་བཀོད་པ། ལག་པ་ལ་ཡོད་པའི་སེན་མོ་དེ་ཚོ་མེ་ཏོག་པདྨའི་གི་འདབ་མའི་གཟུགས་སུ་བཀོད་པ། འོ་དེ་འདྲ་བྱས་བྱས་ནས་ད་ཨ་ནི་གཟུགས་སུ་བཀོད། རྐང་པ་དང་འཁྲི་ཤིང་གཉིས་བར་དུ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། ལག་པ་དང་པདྨ་གཉིས་བར་དུ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། སོར་མོ་དང་ཨ་ནི་ཡང་དག་གི་བར་ལ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། ལས་སླ་ཤོས་རེད། འོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བསྡུས་པའི་གཟུགས་རྒྱན་ཟེར། འོ་དེ་འདྲ་ཅིག་དེ་ནས་དེ་བསྡུས་ས་དེ་ག་པར་བསྡུ་དགོས་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་བར་དུ་སྣང་ཡུལ་གྲུབ་པ་བསྡུས་ཟེར་གྱི་ཡོད་རེད་མ་གཏོགས་ཚིགས་བཅད་དེའི་ནང་སྣང་ཡུལ་གྲུབ་པ་ཆེད་དུ་བྲིས་ཀྱི་ཡོད་མ་རེད། དེ་གསུང་གི་ཡོད་མ་རེད། ཡིན་ན་ཡང་ཉམས་སྟེར་ཡག་གི་ཆེད་དུ་ད་ཚིགས་བཅད་ཁོ་རང་སྣང་ཡུལ་གྲུབ་པ་ཆེད་ནས་མ་བྲིས་ན་ཁོ་དམིགས་བསལ་ཉམས་ཀྱི་ཐེབས་པ། བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བའི་དཔེ་རྒྱན་ནང་ལོགས་ལ་ཚིགས་བཅད་ཁོ་རང་སྣང་ཡུལ་གྲུབ་པ་ཆེད་ནས་མེད་པ་ཆེད་དུ་བྲིས་པ་རེད། ཨ་ནི་སྣང་ཡུལ་གྲུབ་པ་ཡོད་ན་ཁྱད་གང་ཡང་ཡོད་མ་རེད། ཡིན་ན་དཔེ་དང་དཔེ་ཅན་གྱི་བར་དུ་སྣང་ཡུལ་གྲུབ་པ་ཆེད་ནས་བྲིས་ཡག་ཡོད་མ་རེད། འོ་དེ། ཨ་ནི་དེ་གི་ངས་གི་བྲིས་ཡག་གི་དཔེ་རྒྱན་དེ་ནང་ལ་ཡར་མི་འཁྲུལ་ནས་ནོར་ཚར་ཤག་དེ་ནས་ངས་ཡང་བསྐྱར་ཁྱོད་ཚོ་དེ་གི་ཁྲིད་དེབ་ལ་ལྟ་མཁན་ནི་དེ་དཔེ་དེ་ངས་ནོར་ཡོད་རེད། དེ་ཁྲིད་དེབ་དེ་ཕལ་ཆེར་པར་ཐེངས་དང་པོ་དེ་དེ་ནང་ནོར་དེ། པར་ཐེངས་གཉིས་པ་འབྲུག་པ་གི་རྒྱབ་ལྗོངས་དེ་ནང་ལོགས་ལ་ནོར་ཡོད་མ་རེད། ད་པར་ཐེངས་གསུམ་པ་ལ་ཡང་བསྐྱར་བཟོ་བཅོས་རྦད་དེ་གསར་པ་བཟོ་བྱས་ཡོད། འོ་ཡ། ད་འདི་ནང་ལ་པར་ཐེངས་གསུམ་པ་ནང་ལ་བཟོ་བཅོས་བཟོ་ཡོད་རྒྱུ་དེ་རེད། ཞལ་རས་མཛེས་པའི་ཟླ་བའི་དཀྱིལ་འཁོར་ལ་ཟེར། ཞལ་རས་མཛེས་པ་དེ་དཔེ་ཅན་རེད། ཟླ་བ་དེ་དཔེ་རེད་དེ། ད་ཕྱིན་ནས་རེད། འོ་རེད། འདི་འགྲིག་འདུག་དགོངས་དག་འདི་འགྲིག་ཤག་ད་ལྟ་བསྡུས་པའི་གཟུགས་ཅན་དེ་འགྲིག་འདུག་ངས་གོང་ནས་ཡར་མེད་ནོར་དེ། བསྡུས་པའི་གཟུགས་ཅན་འགྲིག་ཤག་འདི་ནང་ལོགས་ལ། མི་ཤེས་ཐུགས་བསྐྱེད་མ་དྲོས་རང་མཚོ་ལས། ཚོགས་གཉིས་རིན་ཆེན་སྡོང་པོ་དགུང་ལ་བརྩེགས། མཁྱེན་བརྩེ་ཉི་ཟླ་མཛད་བཟང་དགེ་སློང་གསལ། དམ་ཆོས་བདུད་རྩི་སྒྱུ་མ་འབེབས་ཏེ་འདུད། ཨ་ནི་རྨད་དུ་བྱུང་བའི་ཐུགས་བསྐྱེད་བཟང་པོ་དེ་མཚོ་མ་དྲོས་པའི་གཟུགས་སུ་བཀོད། དེའི་བར་དུ་སྣང་ཡུལ་གྲུབ་སྒྲ་བྲིས་ཡོད་མ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཨ་ནི་རིན་པོ་ཆེ་བདུན་བརྩེགས་པའི་རིའི་རྒྱལ་པོ་རི་རབ་ཀྱི་གཟུགས་སུ་བཀོད། དེའི་བར་ས་ལ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། མཁྱེན་པ་དང་བརྩེ་བ་གཉིས་དེ་ཉི་མ་དང་ཟླ་བའི་གཟུགས་སུ་བཀོད། དེའི་བར་ས་ལ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། མཛད་པ་དང་འཕྲིན་ལས་བཟང་པོ་དེ་དགེ་སློང་གསལ་བའི་གཟུགས་སུ་བཀོད། དེའི་བར་ས་ལ་སྣང་ཡུལ་གྲུབ་པ་བྲིས་ཡོད་མ་རེད། དམ་པའི་ཆོས་དེ་བདུད་རྩི་གི་རྒྱུན་བཟང་། དམ་པའི་གི་ཆོས་དེ་བདུད་རྩིའི་རྒྱུན་བཟང་གི་གཟུགས་སུ་བཀོད། དེའི་བར་དུ་རྣམ་དབྱེ་དྲུག་པ་བྲིས་ཡོད་མ་རེད། ཨོ་དེ་འདྲ་ཡིན་ཙང་ནས་དཔེ་དང་དཔེ་ཅན་བར་དུ་རྣམ་དབྱེ་དྲུག་པ་འདི་སྦྱོར་བ་ཡིན་ཙང་ནས་ཨ་ནི་བསྡུས་པའི་གཟུགས་ཅན། ཨོ་དེ་འདྲ་ལས་སླ་པོ་ཞེ་དྲག་རེད། ད་གཉིས་པ་མ་བསྡུས་པའི་གཟུགས་ཅན་སྙན་ངག་རྩ་བ་ནང་ལོགས་ལ། དེ་ནས། གོ་དོན་དཔེ་དང་དཔེ་ཅན་བར་དུ་རྣམ་དབྱེ་དྲུག་སྒྲ་མ་བསྡུས་པའི་གི་གཟུགས་ཅན་ལ་མ་བསྡུས་པའི་གཟུགས་ཅན། ད་གིན་བསྡུས་པའི་གཟུགས་ཅན་བཤད་ཚར་དུས་སྐབས་ལ་རེད་འདྲ་བྱུང་། སྙན་ངག་རྩ་བ་ནང་ལོགས་ལ་ལག་པའི་འཁྲི་ཤིང་སོར་མོ་ན། ཡང་དག་སེན་མོའི་གེ་སར་གྱི། མེ་ཏོག་དེ་ཚེ་ཤེས་གྱུར་པ། ཁྱེད་ནི་བདག་ལ་དངོས་སུ་བརྗོད། ཨོ་དེ་ག་རེ་ལབ་རེད་ཟེར་ན། ལག་པ་དེ་འཁྲི་ཤིང་གི་གཟུགས་སུ་བཀོད། སོར་མོ་དེ་ཚོ་ཡང་དག་གི་གཟུགས་སུ་བཀོད། སེན་མོའི་གེ་སར་དེ་མེ་ཏོག་གི་གཟུགས་སུ་བཀོད། ཨོ་དེ་འདྲ་བའི་གི་ཤི་སྐད་ཀྱི་དཔའ་ཡིན་དེ་ཨ་ནི་ངེད་ཀྱི་རྨི་ལམ་དང་ཉམས་སྣང་ཙམ་མ་ཡིན་པ་ངེད་ཀྱི་འཁྲིས་ལ་དངོས་སུ་དུ་སླེབས་སོང་བ། ཨོ་དེ་ལབ། ཨོ་འདི་གི་ནང་ལོགས་དེ་ནི་ལག་པ་དེ་འཁྲི་ཤིང་གི་གཟུགས་སུ་བཀོད། དེའི་བར་མཚམས་ལ་ལག་པའི་འཁྲི་ཤིང་ཟེར་ནས་རྣམ་དབྱེ་དྲུག་པ་བྲིས་པ་རེད། དེའི་བར་དུ་རྣམ་དབྱེ་དྲུག་པ་བྲིས་པ་ཡིན་ཙང་ནས་ད་མ་བསྡུས་པའི་གཟུགས་ཅན་ཟེར་ལབ་བྱུང་། ད་དེའི་འོག་དེ་ཚོ་རྣམ་དབྱེ་དྲུག་པ་བྲིས་ཡོད་མ་རེད། བྱས་ན་ད་བསྡུས་དང་མ་བསྡུས་གཉིས་ཀ་ཡིན་པ་ད་ས་དེ་སྡེབ་སྦྱོར་འབྲི་སྟངས་དབང་གིས་རྣམ་དབྱེ་དྲུག་པ་བྲི་ཐབས་མེད་ནས་འཇོག་གི་ཐུབ་པ་རེད། ད་དེ་འདྲ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་ཡོད་ས་རེད་དེ། འོ་ཡ་ད་རྩ་བ་དེ་འགྲེལ་བཤད་ཞིབ་ཚགས་པོ་རྒྱག་ནས་མ་བྱས། ང་ཚོ་དཔེ་བརྗོད་དང་ལག་ལེན་གཙོ་བོ་བྱེད་དགོས་དེ་ག་ལ་ཨ་ནི་ག་རེ་ཟེར་དགོས་རེད། ངས་བྲིས་ཡ་དཔེ་བརྗོད་ཐོག་ནས་མར་འགྲོ་ཡོང་ན་དེ་གི་གོ་བདེ་ས་རེད། འོ་རེད། འོ་ཡ། མ་བསྡུས་པའི་གཟུགས་ཅན་ད་གིན་གང་ལ་ཞུ་ཡ་དེ་རེད། ཞལ་རས་མཛེས་པའི་ཟླ་བའི་དཀྱིལ་འཁོར་ལ། ཨ་ནི་ཞལ་རས་མཛེས་པ་དེ་ཟླ་བའི་དཀྱིལ་འཁོར་གཟུགས་སུ་བཀོད། དེའི་བར་མཚམས་ལ་མཛེས་པའི་ཟེར་ནས་འབྲེལ་སྒྲ་བྲིས་པ། མ་འདྲིས་སྤྱན་གྱིས་རི་དྭགས་མཚན་མ་གཡོ། ཨ་ནི་མ་འདྲིས་པའི་གི་སྤྱན་དེ་རི་དྭགས་མཚན་མའི་གི་གཟུགས་སུ་བཀོད་པ། ལྷད་མེད་དུང་བའི་དགེ་སློང་གསུམ་པོ་དེ། ལྷད་མེད་པའི་དུང་བ་དེ་དགེ་སློང་གསུམ་པོའི་གཟུགས་སུ་བཀོད་པ། ཁོ་བོའི་ཡིད་ཀྱི་ཀུན་དའི་དགའ་བ་འཇོ། ཁོ་བོའི་གི་ཡིད་དེ་ཨ་ནི་མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད། དཔེ་དཔེ་ཅན་དེ་དག་གི་བར་དུ་རྣམ་དབྱེ་དྲུག་པ་གཅིག་ཀྱང་མ་ལུས་པར་ཆ་ཚང་བྲིས་ཡོད་པ་ཡིན་ཙང་ནས་མ་བསྡུས་པའི་གཟུགས་ཅན། འོ་དེ་འདྲ་བྱས། དེ་ནས་གསུམ་པ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཟེར་ན་དཔེ་དཔེ་ཅན་གྱི་བར་དུ་སྐབས་འགའ་ཞིག་རྣམ་དབྱེ་དྲུག་པ་བསྡུས། སྐབས་འགའ་ཞིག་རྣམ་དབྱེ་དྲུག་པ་མ་བསྡུས་པ་ཡིན་ཙང་ནས་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། སྙན་ངག་རྩ་བ་ནང་ལོགས་ལ་གཞི་བདག་འཛིན་པའི་ཟླ་གས་ཀྱི་གཟུགས་ཅན་བསྡུས་དང་མ་བསྡུས་པའོ། འོ་དེ་ག་རེ་ལབ་པ་ཟེར། གཞི་བདག་ཟེར་ན་ཞལ་རས་དེ་ཟླ་བའི་གཟུགས་སུ་བཀོད། དེའི་བར་མཚམས་ལ་རྣམ་དབྱེ་དྲུག་པ་བསྡུས་ཡོད། དེ་ནས་འཛིན་པའི་ཟླ་གས་ཀྱི་འཛུམ་ལས་བཟོ་ཡ་དེ་ཟླ་བའི་གེ་སར་གཟུགས་སུ་བཀོད། དེའི་བར་མཚམས་ལ་རྣམ་དབྱེ་དྲུག་པ་བསྡུས་ཡོད་མ་རེད། འོ་བྱས་ཙང་ད་ཚིགས་བཅད་གཅིག་གི་ནང་ལོགས་རྣམ་དབྱེ་དྲུག་སྒྲ་ཁ་ཤས་བསྡུས་ཁ་ཤས་མ་བསྡུས་པ་ཡིན་ཙང་ནས་དེ་བྱས་པ་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། འོ་དེ་འདྲ་ཅིག་རེད། དེ་ནས་ངེད་ཀྱི་དཔེ་བརྗོད་ནང་ལོགས་ལ། ཨ་ནི། མཚན་དཔེའི་སྐུ་ཡི་པད་དཀར་སྡོང་བུ་ལྡན། སྙན་འཇེབས་གསུང་གི་བུང་བའི་གླུ་དབྱངས་སྙན། ཟབ་ཡངས་ཐུགས་རྗེའི་སྦྲང་རྩིའི་དྲི་བསུང་མངར། འདྲེན་པ་མཆོག་གི་ལེགས་བྱས་དགའ་ཚལ་ཤིས། འོ་དེ་ག་རེ་ལབ་རེད་ཟེར་ན་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80དེ་ཨ་ནི་མེ་ཏོག་པདྨ་དཀར་པོའི་སྡོང་བུ་གཅིག་གི་གཟུགས་སུ་བཀོད་བྱས། ཨ་ནི་དེའི་བར་མཚམས་ལ་སྐུ་ཡི་ཟེར་ནས་རྣམ་དབྱེ་དྲུག་པ་བསྡུས་ཡོད་མ་རེད། བྲིས་ཡོད། སྙན་ཞིང་འཇེབས་པའི་གསུང་ཡན་ལག་68དང་འབུ་བུང་བའི་གི་གླུ་དབྱངས་ལེན་པའི་གཟུགས་སུ་བཀོད་ནས་དེའི་བར་མཚམས་ལ་གསུང་གི་ཟེར་ནས་རྣམ་དབྱེ་དྲུག་པ་དེ་བསྡུས་ཡོད་མ་རེད། ད་ག་ནང་བཞིན་གྱི་ཟབ་ཡངས་ཐུགས་རྗེའི་སྦྲང་རྩིའི་དྲི་བསུང་མངར། ཟབ་པ་དང་ཡངས་པའི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་སྦྲང་རྩི་གིས་མངར་བའི་གཟུགས་སུ་བཀོད་ནས་དེའི་བར་མཚམས་ལ་རྣམ་དབྱེ་དྲུག་པ་བསྡུས་ཡོད། འདྲེན་པ་མཆོག་གི་ལེགས་བྱས་དགའ་ཚལ་ཤིས། འདྲེན་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མཆོག་གི་ཨ་ནི་ག་རེ་ཟེར་དགོས་རེད། སྐུ་གཟུགས་དེ་ལེགས་བྲིས་ལྷ་ཡི་གི་མེ་ཏོག་དགའ་ཚལ་གྱི་གཟུགས་སུ་བཀོད་ནས་དེའི་བར་མཚམས་ལ་འདྲེན་པ་མཆོག་གི་ཟེར་ནས་རྣམ་དབྱེ་དྲུག་པ་བྲིས་ཡོད། འོ་བྱས་ཙང་ཤོ་ལོ་ཀ་གཅིག་གི་རྣམ་དབྱེ་དྲུག་པ་ཁ་ཤས་བྲིས་ཁ་ཤས་མ་བྲིས་པ་ཡིན་ཙང་ནས་ཨ་ནི་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། འོ་ད་དེ་ཚོ་ངས་ཏོག་ཙམ་མཇུག་གྲོགས་སུ་རྣམ་པ་ཚོ་དགོངས་དག་དེ་ནས། དེ་དཀའ་ལས་ཁག་པོ་ཞིག་ཡོད་མ་རེད། ད་ངག་ཐོག་ནས་ཡང་དཔེ་གཞན་པའི་ར་ཚིག་བྱ་ཧ་བྱེད། དཔེར་ན་ཁྱེད་ཚེ་འདིའི་པར་བཟོ་འདྲ་པོ་ཅིག་བཞག་རོགས་བྱེད་ར། གང་གི་མཁྱེན་པ་ཉི་མའི་དཀྱིལ་འཁོར་གསལ་ཟེར་ཧ་དེའི་བར་མཚམས་ལ་རྣམ་དབྱེ་དྲུག་པ་བསྡུས་བཞག་ཡོད། དེ་ནས་བརྩེ་ཆེན་ཟླ་བའི་གེ་སར་རྒྱུན་དུ་འཇོ་ལ་ཧ་ཆེ། བརྩེ་བ་ཆེན་པོ་དེ་ཟླ་བའི་གེ་སར་གྱི་གཟུགས་སུ་དེའི་བར་མཚམས་ལ་རྣམ་དབྱེ་དྲུག་སྒྲ་བསྡུས་ཚར། ཨ་ནི། ནུས་པའི་རླབས་ཕྲེང་གཡོ་བའི་རྒྱ་མཚོ་ནི་ལ་ཧ་ཆེ། ནུས་པ་དེ་རླབས་ཕྲེང་གཡོ་བའི་རྒྱ་མཚོའི་གཟུགས་སུ་བཀོད། དེའི་བར་མཚམས་ལ་རྣམ་དབྱེ་དྲུག་པ་བསྡུས་ཡོད་མ་རེད། གང་ལ་མངའ་བའི་བཤེས་གཉེན་ཁྱེད་ལ་འདུད་ལ་ཧ་ཆེ། འོ་ད་དེ་འདྲའི་བྱས་པ་དེ་ཚོ་ལ་བསྡུས་ཤིང་མ་བསྡུས་པའི་གཟུགས་དཀའ་ལས་གང་ཡང་ཡོད་མ་རེད། འོ་བྱས་ཙང་ད་གཟུགས་ཅན་20གི་ནང་ལོགས་ནས་དང་པོ་ལ་བསྡུས་པའི་གཟུགས་ཅན། གཉིས་པ་ལ་མ་བསྡུས་པའི་གཟུགས་ཅན། གསུམ་པ་ལ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་བཤད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་ཅན་ག་ཚོད་ཅིག་གི་མང་པོ་ཡོད་ན། གཟུགས་ཅན་ལ་གྲངས་དང་རྣམ་གྲངས་བསྡུ་ཐུབ་ཡག་ཅིག་ཡོད་མ་རེད། སྙན་ངག་མེ་ལོང་མའི་ནང་ལོགས་ལ་20བཤད་ཡོད། གང་ལྟར་ག་ཚོད་མང་པོ་ཡོད་ན་ཡོད། མདོར་བསྡུས་བྱུང་ན་བསྡུས་དང་མ་བསྡུས། བསྡུས་ཤིང་མ་བསྡུས་གཟུགས་ཅན་གསུམ་ལ་མ་བསྡུས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་དགོངས་བྱས་བྱས་ནས་འདི་མགོ་ལ་ཡ་ཐད་སོ་ཉོན་དུ་བྱས། ཁ་སང་གོང་ལ་བཤད་པ་ནང་བཞིན་གྱི་དཔེ་རྒྱན་བཤད་པའི་སྐབས་ལ་དང་པོ་དཔེ་རྒྱན་གཉིས་བཤད་དགོས་ཡག་རྒྱུ་མཚན་ཨ་ནི་ག་རེ་གོ། ག་རེ་ཟེར་དགོས་རེད། ཕྱི་མཚོན་པའི་གི་དཔེ་ཅན་དང་དཔེ་ཅན་དང་ཕྱི་རྐྱེན་མཚོན་པའི་དཔེ་ཅན་གཉིས་བཤད་དགོས་ཡ་ག་རེ་རེད་ཟེར་ན། དཔེ་ཅན་ག་ཚད་མང་པོ་ཡོད་ན་དེ་མཉམ་ན་མ་ལྡན་མཁན་ཁྱོན་ནས་ཡོད་མ་རེད། གཟུགས་ཅན་བཤད་པའི་སྐབས་ལ་གཟུགས་ཅན་ག་ཚད་མང་པོ་ཡོད་ན་ཐོག་མ་དེ་ཟེར་ན་མ་ལྡན་མཁན་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ནི་ཨ་ནི་གཟུགས་ཅན་དེ་ཨ་ནི་ག་རེ་ཟེར་དགོས་རེད། ཐོག་མ་གསུམ་དེ་བཤད་པ་རེད། འོ་དེ་འདྲ་ཡིན་ས་རེད། ད་དེ་རིང་ང་ཚོ་དེ་བཞག་བཞག་གི་དགོངས་དག་ང་ས་དེ་རིན་པོ་ཆེ་ཕེབས་སོང་དེ་ང་རླུང་འཕར་ཞིག་རེད་བྱས་ཙང་རླུང་འཕར་ན་ཁྱོད་ཚོར་གསུང་གི་བསྡད་ཡོད་མ་རེད། ད་དེ་རླུང་འཕར་ནས་ང་དེ་རིང་ས་བཏང་གི་དེ་སླེབས་སོང་བ་དེ་བྱས། དེ་ནས་སང་ཉིན་སོ་དེ་འགག་ཚར་དུས་དེ་ནས་ང་ཚོ་རྒན་མོ་དགེ་རྒན་བཤད། ད་དེ་བཞག་བཞག་ག་ཐུགས་རྗེ་ཆེ།